ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི། Welcome back to my channel. ཨ་ནི་ད་དེ་རིང་ང་གོ་ནི་དེ་དྷན་བཱད་ཀྱི་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཕྲུ་གུ་དེར་སླེབས་ཡོད་ར། དེ་རིང་དམིགས་བསལ་གྱི་ད་དེ་རིང་སུད་སི་སྦར་སེལ་ལ་བཞུགས་མཁན་ཨ་ནི་ཨ་ཅག་ཕུར་བུ་སྒྲོལ་མ་གི་ཨ་ནི་བུ་མོ་ད་ལོ་29་ལ་སླེབས་འདུག་ར། ཨ་ནི་བུ་མོའི་འཁྲུངས་སྐར་ད་ལྟ་བུ་མོ་བསྟན་འཛིན་ཉི་མ་ཕུར་བུ་ལབ་འདུག་ར། བུ་མོའི་མཚན་ལ། འདི་གི་བར་ཐི་ཌེ་ལ་ཨ་ནི་དེ་རིང་ང་རང་ཚོ་ད་ལྟ་དེ་དྷན་བཱད་ཀྱི་དབང་པོ་སྐྱོན་ཅན་སློབ་གྲྭ་ཕྲུ་གུ་ཚོ་ལ་ཨ་ནི་བར་ཐི་ཌེ་གྲ་རྒྱས་པོ་ཞིག་བཏང་རོགས་བྱེད་ལབ་ནས་ཁ་སང་ང་ལ་དངུལ་ཞིག་བཏང་སླེབས་སོང་། དེ་རིང་ང་དེ་བར་ཐི་ཌེ་བཏང་ག་སླེབས་དེ་ཕྲུ་གུ་ཚོ་ལ་ར། ཨ་ནི་ད་ལྟ་ཕྲུ་གུ་ཚོ་ཚང་མ་དེ་ད་མ་ཐོན་དེ་ཞིག་ར། ཨ་ནི་ད་ལྟ་གི་རྒྱ་གར་གྱི་དུས་ཆེན་ད་ལྟ་དཱ་ཧི་ཆུ་ར་ལབ་འདུག་དེ་གི་དུས་ཆེན་ཏག་ཏག་ཆ་ལ་གབ་ཏུ་རྒྱག་གི་འདུག་ར། ཨ་ནི་ཁོ་རང་ཚོ་དེ་རིང་དམིགས་བསལ་གྱི་ཁ་ལག་ཁོ་རང་ཚོ་ལ་དཱ་ཧི་ཆུ་ར་གི་ཁ་ལག་ཁོ་རང་ཡིན་ར། ཨ་ནི་ཁོ་ཚོ་ཆེད་ཁ་ལག་བྱས། ཨ་ནི་ཤིང་ཏོག་དེ་ཨ་ནི་དེ་རིང་རྔན་པ་ཆ་ཚང་ཞིག་ཉོས་ཁྱེར་སླེབས་ཡོད། ཨ་ནི་དམིགས་བསལ་གྱི་དེ་རིང་ཀེག་ད་ལྟ་ཨ་ནི་སི་ཊོ་བེ་རི་གི་ཀེག་དེ་རིང་དམིགས་བསལ་གྱི་མངགས་ཡིན་ར། ཨ་ནི་ད་ཨ་ཅག་ཕུར་བུ་སྒྲོལ་མ་གི་བུ་མོ་མོ་རང་ཨ་ནི་སི་ཊོ་བེ་རི་དགའ་པོ་ཞིག་གནང་གི་ཡོད་རེད་གསུངས་སོང་ར། ཨ་ནི་དེ་བཞིན་ནི་ངས་སི་ཊོ་བེ་རི་གི་ཀེག་དམིགས་བསལ་ཉོས་ཀྱི་ཡོད་ར། ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་དེ་རིང་དེ་བར་ཐི་ཌེ་བཏང་ག་སླེབས་ཡོད། ཨ་ནི་དེ་ཚང་མ་ད་ལྟ་ཕྲུ་གུ་ཚོ་དེ་ནི། ཨ་ནི་ཤིང་ཏོག་དེ་ཤིང་ཏོག་འདུག་བྱས། དེ་རིང་ཀེག་དམིགས་བསལ་གྱི་སི་ཊོ་བེ་རི་རང་དེ་ལྐོག་ནས་ག་རེ་ཡོད་རེད་ར། དམིགས་བསལ་དེ་རིང་ཀེག་ཁོ་རང་སི་པེ་ཤལ་ཡིན། སི་ཊོ་བེ་རི་ཀེག་ཡིན། སི་ཊོ་བེ་རི་ཀེག་རེད། ཨ་ནི་ཕྲུ་གུ་ཚོ་ལ་ཚང་མ་དེ་རིང་བར་ཐི་ཌེ་གི་ཞྭ་མོ་ཉོས་ཡིན་པ། དེ་རིང་ཨ་ནི་ཨ་ཅག་གིས་བར་ཐི་ཌེ་ཞྭ་མོ་ཉོ་རོགས་བྱེད་ལབ་སོང་། ཨ་ནི་ཚང་མ་ལ་བར་ཐི་ཌེ་ཞྭ་མོ་ཉོས་ཡིན་ར། ཨ་ནི་དེ་རིང་ཨ་ནི་ཁོ་ཚོ་ཕྲུ་གུ་ཚོ་ཚང་མ་དེ་ཆ་ལ་རྒན་པའི་རྩེད་རེད། ཁོ་ཚོ་དབང་པོ་སྐྱོན་ཅན་ཕྲུ་གུ་ཚོ་ར། ཨ་ནི་ང་ཚོ་སླེབས་ར་དགའ་པོ་ཞིག་བྱེད། ད་ཁོ་རང་ཚོ་ནམ་རྒྱུན་ནས་བར་ཐི་ཌེ་ཞེ་དྲག་བཏང་མཁན་དེ་རག་མི་འདུག་རྒྱ་གར་དུ་བ་བཏང་མི་འདུག་ཨ་ནི་ང་རང་ཚོ་ཡོད་དེ་ད་དྷན་བཱད་སླེབས་བྱས་ཚར་གསུམ་བཞི་བྱས་འདི་བར་ཐི་ཌེ་བཏང་རག་སོང་། ཨ་ནི་ཁོ་རང་ཚོ་དཔེ་དགའ་པོ་ཞིག་དང་ཚོ་སླེབས་ར་དགའ་སྐྱོ་ཞིག་འདུག་ཨ་ན། འདི་ལྟར་ཁོ་རང་དགའ་སྐྱོ་རེད་ཁོ་ཚོ། ཁོ་ཚོ་ཉི་མ་བོད་པ་རང་ཨམ་ཅོག་གོ་མེད་རེད། ད་ཁ་ཤས་ཨམ་ཅོག་གོ་མེད་རེད། ཁ་ཤས་སྐད་ཆ་བཤད་ཐུབ་མི་འདུག་ཁ་ཤས་ཏིས་ཐང་པོ་མེད་སྐྱོ་ད་ཨེ་འདིར་བཤད་མང་ཆེ། ཁོ་ག་ན་ག་རེ་ལབ། ཁོ་རང་འགྲིག་རེད། ཁོ་ལག་པ་ཁྱེར་ཅིག་ཡོང་ཁ་ཤས། ནི་बच्चे हाथ में दे दो। འདི་བར་ཐི་ཌེ་གི་ཆ་ལ་ད་ལྟ་ཨ་ནི་ཨ་ཅག་གིས་ད་ལྟ་ངས་ད་ངའི་བརྙན་ཐུང་ཚང་མ་ཨ་ཅག་གིས་གཟིགས་ཏེ་ཡོད་ཟེར་ར། ཨ་ནི་ངས་ཁོ་ཚོའི་ཕྲུ་གུ་ཚོ་ལ་ད་ལན་མ་གཅིག་ངས་ཇེ་ཀེ་ཊི་སྤྲད་བྱུང་ར། ཨ་ནི་ཞྭ་མོ་དང་ཨེ་འདི་བྱས། ཨ་ནི་ད་ལན་ཨ་ནི་ཇེ་ཀེ་ཊི་དང་ཚང་མ་དཔེ་ཡག་པོ་བཏང་བཞག་ལབ་སོང་། ཨ་ནི་ད་ལན་ཨ་ཅག་རང་གིས་སྦྱིན་བདག་བྱས་བྱས་ར་ཕྲུ་གུ་55་ལ་ཨ་ནི་ཚང་མ་ལ་གོས་ཐུང་ཊེག་གོས་ཐུང་ཊེག་སུཊ་ཡག་ག་དེ་རེད་ད། ང་ཚོ་ཁྲོམ་ས་རང་ལ་ད་ང་ལ་ད་མེད་ར། ངའི་མར་ཀེ་ཊི་ང་རང་ཚོ་དྷན་བཱད་ཀྱི་མར་ཀེ་ཊི་ཚང་མ་ཙ་ནི་ད་ཏི་སི་ཏི་བཞིན་འདུས་བྱས་ཚང་མ་ཙ་རག་སོང་། ཚང་མ་ལ་ཊེག་སུཊ་གོས་ཐུང་55་གི་ཡོད། ཆ་ལ་ཁ་ཤས་ཤིག་ལ་བུ་མོ་ཁ་ཤས་ཤིག་ལ་སུ་ཊར་གྱི་ཡོད་ར། ཁ་སང་ཉིན་ལ་ང་ཚོ་སུ་ཊར་ཇེ་ཀེ་ཊི་སྤྲད་ནས་བུ་མོ་ཁ་ཤས་ཤིག་རག་མ་སོང་། དེ་རིང་སུ་ཊར་གྱི་ཡོད། འདུག་བྱས་ད་དེ་བར་ཐི་ཌེ་བཏང་དེ་ག་དུས་ཕྲུ་གུ་ཚང་མ། དེ་རིང་རོགས་པ་དེ་རྣམ་རྒྱལ་རོགས་པ་ཞིག་ཁྲིད་ཡོད་ང་ཚོ། ཁོང་ཚོ་རྣམ་རྒྱལ་དེ་རིང་ཏིས་གྲ་རྒྱས་རེད། དཔེར་ན། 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 ཕྲུ་གུ་ཚང་མ་ད་འདིར་ད་ཁ་ཤས་སྙིང་རྗེ་ཨམ་ཅོག་གོ་གི་མེད་རེད། ཁ་ཤས་ཨ་ནི་སྐད་ཆ་བཤད་ཐུབ་མི་འདུག་ཁ་ཤས་ཏིས་སེམས་པ་ཐང་པོ་མེད་རྒྱུ་འགྲོ་ད། མིག་མ་མཐོང་གི་ད། ཨ་ནི་ཚང་མ་འདིར་བྱས་ནས་ इधर नहीं, इस तरफ, ठीक है ना? देखो, ये है ना? उधर नहीं, इस तरफ। འདི་དམིགས་བསལ་དེ་རིང་དཱ་ཧི་ཆུ་ར་རོ་ཁོ་རང་ཚོ་གི་ཨ་ནི་ཏིལ་ཀུཊ་འདི་ག་ཏིལ་ཀུཊ་དང་ཨེ་འདི་བྱས། पूरा पैक है, खुला नहीं है। འདི་ཏིལ་ཀུཊ་ར་ཁོ་རང་ཚོ་དཱ་ཧི་ཆུ་ར་ཁོ་རང་ཚོ་གི་རྒྱ་གར་དུས་ཆེན་དང་འབྲེལ་བ་ཡོད་ཀྱི་ཁ་ལག་རེད། ནི་བ་ཇི་མཉམ་དུ་ཏིལ་ཀུཊ་བྱས་ཞོ་བྱས་ཨེ་འདི་བྱས་ནས་ཁོ་ཚོ་གི་ཁ་ལག་ཟ་གི་འདུག་ཨ་འདི་རེད། बाबू, कैप नहीं मिला? बर्थडे जो है, मैडम को बोल देना, म्यूजिक नहीं लगाना। म्यूजिक नहीं डालें, हाँ, सब मुंह से बोलें, हाँ, जितना आता है उतना बोलें हम साथ में। इसमें फूल निकलेगा, इसमें। इसमें पैसा निकले हैं, पैसा। अरे पैसा लूटने। འདི་གཏོར་རོ་པེ་ཤ་ཐོན་ཡོད་ལ་རྒྱ་གར་དེ་ག་འདི་རེད་ཞེས་ནས་གང་ཕན་ཚུན་ཡིན་पैसा लूटने। बोलो, बाय बोलो। बाय। ཁོ་ར་དགའ་ཞིག་ཡིན་ད་ལན་ཞྭ་མོ་ཉོ་རོགས་ཁོ་ཚོ་སྤུ་གུ་ཚོ་ལ་བེད་ཁོ་ར། འདི་འདི་བུ་མོ་ཚོ་ཨ་ཅག་ये बड़े दिल से बात की बात है कि हम अपने इस काम को बहुत आराम से। इसके लिए पूरा विद्यालय परिवार और प्रबंधन बधाई का पात्र है। बहुत बहुत धन्यवाद। अच्छा से पकड़ विष्णु। धन्यवाद भैया, आपका प्यार, आपका आशीर्वाद, आपका साथ हम दिव्यांग बच्चों को मिलता है। जाओ विष्णु, जाओ, निकलो। और तुम्हें དེ་ཅིར་དེ་དེ་ཅིར་དེ་ནི་ཅིར་དེ་པར་བུ་མོ་དེ་ནི་ཅིར་བི་སྐུད་ཅིག་རེད་དེ་ཅིག་བི་སྐུད་ཅིག་འོ་དེ་བུ་མོ་དེ་ལེན་བུ་མོ་ལེན་དེ། रुको, रुको, रुको। ले लो। लीजिए, लीजिए, लीजिए। एक एक बच्चे को इतना ही देना है। हाँ, चलो, ये बात है। इधर आओ। ད་སྤུ་གུ་ཚོ་ལ་ རྔན་པ་སྤྲད་ཡོད། ཕུ་རུ་ཊི་བྱས་ཅིབ་སི་བྱས་བིས་ཀིཊ་བྱིན་ཡོད་པ། འདི་བྱས་ལ་ཁོ་ཚོ་ཁ་ལག་ཟ་ཡ་འགྲོ། ཨ་ནི་དཔེ་དགའ་བོ་བྱུང་། དེ་ནས་ཏིས་དམིགས་བསལ་འགྲོ་ཡང་སྤུ་གུ་ཚོ་ལ་ཞྭ་མོ་འགྲོ་སྐྱོན་བྱེད་ར་དགའ་ཞིག་འདུག་སྙིང་རྗེ། उधर आगे लगा। आगे लगा, जगह ना। जगह नहीं है। ठीक है। ལག་ཤུབས་ཅིག་དང་གོས་ཐུང་རེ་སྤྲད་ཡོད་ད། जाओ, जाओ, समीर, रखो बैग में। बैग में सब डालते जाओ, बैग में। अभी तुरंत थक गया, अभी आ। नहीं, इसको नहीं, पीछे वाले को। पीछे वाले को आ जाएगा। दे, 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 दे। चलो। है ना? གོས་ཐུང་ཡག་པོ་སྤྲད། ལག་ཤུབས་གཅིག་བྱས་གོས་ཐུང་གཅིག་ར། तबीयत ठीक नहीं है। इसका तबीयत ठीक है। एक बच्चा है ना, उनका तबीयत खराब है, घर पर है। मम्मी आ गई। हाँ, ठीक है, पहले आप यहाँ दे दीजिए। बच्चे हैं, पहले। पहले से बोला। बहन आ रही है, गोदी का बेटी, उसके साथ में बड़ी लगाव है। ལག་ཤུབས་གཅིག་དང་གོས་ཐུང་གཅིག་ར། चलो, चलो। मोहित को हो जाएगा। लड़की लोग इधर लाइन में रखिए, ठीक है? पहले लड़का देने दो। खड़ा हो ना, कहाँ जा? आगे कहाँ जा? हाँ, तो मिलेगा तुमको। इधर मिलेगा। बड़ा साइज है, वो देख लीजिए। हाँ, तुम नहीं पाएगा। ना जाओ। आने का नाम ही नहीं। जाओ, निकलो। तो भाई का सब मिलेगा ना। रुको ना, रुको, तुम भी ले लेना, लेके चल जाओ, ये बहुत हो रहा है। एक मोबाइल दे दीजिए, चला जाएगा। ले लो, मैचिंग हो गया। आ जाओ, इधर आ जाओ। आराम से, आराम से। आप लोग अभी बच्चा एक जैसा नहीं आता ना, कभी बड़ा कभी छोटा, हम लोगों को साइज समझ नहीं आता। काला। काला मांग रहा है। हाँ, ठीक है, तो ना हो गया। दिखा रहा है, मतलब, ठीक है। हाँ, ये कलर समझ। तो इशारा ཉམས་པ་ཟེར་གྱི་ཡ། आराम से। ཡ་དེ་ཧེ། ད་ཅི་ཅིག་ཐེ་ས་ཆུ་ཆུ་ཐེ་ས་ཡ། ཧོ་ལ། ठीक है ना, ये नहीं पहनेगा घर में कोई होगा। ठीक है। इधर उधर दे दो। हाँ। ये क्योंकि साइज एकदम तो बराबर मिलेगा नहीं ना। हाँ, ले, ले। इसको। रिमसा को हो जाएगा। ད་ཁོང་ཚོ་ལས་བྱེད་ཚོ་ལ་ཡང་ཚོ་དེ་རིང་སོ་ཊར་རེ་སྤྲད་ཡིན་པ། རྔན་པ། ད་ཁོ་ཚོ་ཡི་དཀའ་ལས་ཞུ་རྒྱུ་དང་སྙིང་རྗེ། ཨ་ནི་དབང་པོ་སྐྱོན་ཅན་ཚོ་ལ་ནི་ཕྲུ་གུ་ལྟ་རྟོག་བྱེད་མཁན་རེད་ར། ཁོ་ཚོས་ཁ་སང་ང་ཚོ་ཚར་གཉིས་གསུམ་སླེབས་བྱུང་སོང་། དེ་ལ་ཨ་ནི་ཁོ་ཚོ་ལ་དུག་ལོག་ཁྱེར་འོང་ཤེས་རག་མ་སོང་། རྟག་པར་རེ་ཞིག་ཁོ་ཚོ་ལ་ག་ཡེ་ཁྱེར་འོང་མེད་ར། ད་ལན་ཨ་ནི་ཁོ་ཚོ་ལ་གསོལ་རས་རེད་དེ། སྦྱིན་བདག་རྣམ་པ་ཡིས་ཨ་ནི་དངུལ་གཏང་རྒྱུ་དེ་ནས་གཏང་གི་ཡོད་ར། ཁོ་རང་ཚོས་ཁ་སང་རྔན་པ་ཡིན་གཅིག་མིན་གཅིག་ཁྱེར་འོང་ཆེད་རེད་ར། पैंट नाम। पैंट नाम। पैंट का नाम, नाम। हाँ? पैंट का नाम क्या है, बता। H&M होगा, देखिए। नहीं, नाम ना, पैंट नाम ना। और नाप लिए? གསོལ་རས་རེ་ཁྱེར་ཡོད། ले लीजिए, बाद में। ང་སྟོན་ང་སྟོན་འདུག་ང་སྟོན་རྒྱལ་ཁྱེར་ཡོད། ཁོ་མ་སྟོན། ང་སྟོན་ཤོག་ཁོ་ང་སྟོན་ཤོག་30, 30, 35. ང་སྟོན་ཤོག་ད་གཅིག་གཅིག་པུ་ལོ་ཤོག་ང་འདི། འདི་འདི་པུ་ལོ་དང་བཀྲ་ཤིས་བེག་པུ་ལོ་ཤོག་བེག་པུ་ལོ་ཤོག་ཅི་ལ། फोटो खींच लीजिए। གཅིག་པུ་ད་མེད། फोटो लीजिए, फोटो लीजिए। लीजिए ना फोटो फटाफट। मेरा फोन ले। तो मैडम ना, अभी चॉइस नहीं है, हाँ? एक एक दे दिया बस आपको। और एक, और एक, और एक। वो हमारा कितना है? फिर छः हो गया। पाँच है। གཅིག་སྟོན་དང་གཅིག་གཅིག་ཀོ། मेरा फोन कहाँ है? बस छः हो गया। बढ़िया। Thank you. Madam अंदर में बैठी है। अंदर है, आने दो ना। हाँ, है। यहाँ है। एडमिशन ले रही है, वो एडमिशन ले रही है। यहाँ आओ ना। ཨ་ནི་ད་ཡག་པོ་བྱུང་ཚང་མ་ལ་སྐུ། ཨ་ནི་ད་ཁ་ལག་བཏང་འགྲོ་ཡོད་རེད། ཁ་ལག་འདི་རྗེས་ལ་ཁོ་རང་ཚོར་ཁ་ལག་རེད། དམིགས་བསལ་ཁ་ལག་རེད། ཁོང་ཚོ་འཚང་ཁ་མེད་པ་བྱུང་། གཞན་པ་འཚང་ཁ་ཐེབས་རོགས། ཁོ་ཚོ་ཁ་ཤས་མགོ་ཡི་ཚོ་མོ་དེ་ལས་བྱེད་དེ་ཚོ་ཁ་ཤས་ཡང་ཡིག་ཚད་ལེན་དེ་ཆགས་ཀྱི་འདུག་རྒྱ་གར་ཡང་ཅིག་འདོད་པ་ཡོད་རོགས། ཨ་ནི་ཡག་པོ་དཔེ་བྱུང་། ད་ལན་ལན་འདི་བྱས་སྤུ་གུ་རང་རེ་རེ་གོ་དོན་ནབ་བྱས་ཚེ་ཏག་ཏག་ནབ་བྱས་སྤྲད་ཡིན་རོགས། སྤུ་གུ་ཚང་མ་ལ་དགའ་བོ་བྱུང་། ཨ་ནི་བུ་མོ་ཚོ་ལ་གོས་ཐུང་ཏག་ཏག་བུ་མོ་རང་ཡང་ཊེག་སུཊ་གོས་ཐུང་རེད། ཁོ་རང་ཚོ་ཚང་མ་དེ་དཔེ་གོ། Maybe next time. पूरा अंदर गाजर नहीं, पूरा के कैसे तो नहीं। बढ़िया है ना? जैकेट, जैकेट དེ་བྱུང་ས་རེད། གོས་ཐུང་བྱུང་སོང་ཟེར། ཨ་ནི་ཞྭ་མོ་ལག་ཤུབས་ཚང་མ་རག་ས་ད་ནི་ཁོ་ཚོ་ལ། जन्मदिन की बहुत बहुत बधाई। पहला कदम प्रांगण में मिस फुरफुर को, जो आज दिव्यांग बच्चों के साथ में अपना जन्मदिन मनाई है और खूब अच्छा लग रहा है। आपको वेल विशेस, आप खुश रहे, स्वस्थ रहे, मस्त रहे और हमारे पूरे दिव्यांग बच्चों के स्कूल की तरफ से आप हमेशा खुश रहे। धन्यवाद। Thank you, thank you. हाथ दो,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  आराम से, आराम से। बढ़िया। ऐसे देखो इधर, हाय बोलो। हाय बोलो, हाय। སྙིང་རྗེ། हाय, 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 हाय। སྤུ་གུ་ཁ་ཤས་སྙིང་རྗེ་དཔེ་སེམས་པ་སྐྱོ་བོ་འདུག་སྐྱོ་བོ་ཞུས་འདུག་ཡ་ཡ། ད་ཁ་ལག་བཏང་དགོས་རེད། ཨ་ནི་དཔེ་ཡག་པོ་བྱུང་། ད་བར་ཌེ་དཔེ་གྲ་སྐྱིད་པོ་ཡག་པོ་བྱུང་། ད་ནི་ཨ་ནི་སྤུ་གུ་ཚོ་ལ་ཞྭ་མོ་འགྲོ་དེ་ཨ་འདི་སྐྱོན་རང་དགའ་བོ་ཞིག་དང་སྙིང་རྗེ་བར་ཌེ་ཡི། ཨ་འདི་ཁ་ལག་བཏང་འདུག་ས་ཁོ་རང་རྣམ་རྒྱལ་རོགས་པ་ཁྲིད་ལེན། རོགས་པ་དེ་མང་སུ་མེད་ན་ཡོང་གི་མི་འདུག་དེ་ཅེ་ཅོ་བསྟན་འཛིན། ཨ་ནི་དེ་ཡང་ཅེ་ཅོ་ཡོད་རེད་ར། རོགས་པ་དེ་མང་སུ་མེད་ན་ཅ་ལག་འདི་ཁོ་ཚོ་ལ་སྤྲད་དུས་དཀའ་ལས་འདུག་སྤུ་གུ་མང་པོ་ཡོད་དུས་དེ་ཁ་ཤས་ལ་ཌ་བལ་འགྲོ་གི་འདུག་རེད། དེ་འདི་བྱས་ནས་ང་རང་ཚོ་མི་མང་སུ་བྱས། ཚགས་ཚུད་ཡག་པོ་བྱུང་སོང་། སྤུ་གུ་ཚང་མ་མི་ཡང་བྱས་ཚང་མ། ཡ་ཡ། ད་དཔེ་ཡག་པོ་བྱུང་ཚང་མ། དེ་གལ་སྲིད་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་འབོད་སྐུལ་ཞུ་ཡ་ལ་ཨ་ནི་ངེད་ཀྱི་བརྙན་ཐུང་ལ་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཐུགས་རྗེ་ཆེ་ཚང་མ་ལ། དེ་ག་རང་ཡིན། ཀོ་ཏི་ད་འདིར་ཤོག་འདི་ནང་ལ་འདྲ་སྐུ་དུ་མ་སོང་འདྲ་སྐུ་རུ། CID, CID. CID གོ། CID. CID གོ། ཀོ་ཏི་འདིར་ཤོག་ཨི་དར། རོ་ཊི་ར་ཏོ། ཁོ་ཇིན་གོས་ཐུང་ཁྱེར་ཤོག་ལོས་དེ་ཇིན་ཝན་ཇུ་དང་ཇིན་སི། Jean pant. Jean. और चेन वाला, चेन वाला jean shirt. Jacket. Shirt. Jeans pant और चेन वाला जैकेट। चेन वाला, चेन वाला। ཁོ་འདམ་གྱི་བྲིས་དང་ཇིན་སི་ཁྱེར་ཤོག་ལ་ཟེར་གྱི་མིན། Jean. Jean. Shirt. ང་ལ་ལྡབ་གི་ང་ལ་རེད། ཅོ་བསྟན་འཛིན་ལྡབ་གི་རེད། ང་ལ་རྒྱབ་སྐྱོར་ར་རེད། ཇིན་སི་དང་ཤར་རེ་རེ་རེ་དགོས་ལ། དེ་སྟོང་མི་འདུག bye bye. Bye bye.